ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2139 བོད་ཟླ་8 པའི་ཚེས་པ་6 དང་། ཕྱི་ལོ་2012ལོའི་ཟླ་བ་9 པའི་ཚེས་21གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་རྣམ་རྒྱལ་ཚེ་དབང་གིས་སྙན་སྒྲོན་ཞུ་གི་ཡིན། ཁ་སང་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་བློན་ཁྲི་པ་ཞེས་པའི་ཚབ་ལ་སྲིད་སྐྱོང་ཞེས་སྤྱི་མོས་ཐོག་ནས་བསྐྱར་བཅོས་གཏན་འབེབས་གནང་ཡོད་པ་རེད། བདེ་སྲུང་བཀའ་བློན་རོང་ཆུང་དངོས་གྲུབ་མཆོག་གིས་གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེར་གྲོས་ཚོགས་ནང་བཏོན་གནང་བ་ལྟར། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བསྐྱར་བཅོས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་39པ་དེ་ལ་ཡ་གཟིགས་རོགས་གནང་། ཁྲིམས་འཆར་འདོན་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རོང་ཆུང་དངོས་གྲུབ་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་39པ། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་སྙན་སེང་ཞུ་ཆོག་པ་ཅིག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་ཚིག་བརྗོད་རྙིང་པ་བསྐྱར་བཅོས་ཚིག་བརྗོད་ཟུར་བརྗོད། དོན་ཚན་19པ། འགན་འཛིན་དབང་ཆ་ཚིག་བརྗོད་རྙིང་པ། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་བཀའ་བློན་ཁྲི་པ་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་བཀའ་བློན་ཁྲི་པས་ཐད་ཀར་རམ་བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་སྒྱུར་བྱ་རྒྱུ། ཁྱད་པར་བཀའ་བློན་ཁྲི་པས་འཛིན་སྐྱོང་འགན་འཛིན་གྱི་འགན་དབང་ཐོག་ནས་ནང་གསེས་དང་པོ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་འཆར་ཟིན་དང་། སྒྲིག་གཞི་ཁག་ལ་ཆོག་མཆན་དང་གསལ་བསྒྲགས། ནང་གསེས་གཉིས་པ་བྱས་རྗེས་གཟེངས་རྟགས་དང་གོ་མིང་བདག་རྐྱེན། ནང་གསེས་གསུམ་པ་སྤྱི་འཐུས་ལྷན་ཚོགས་སུ་ལས་དོན་སྙན་ཞུ་དང་གཏམ་བཤད་གསལ་བཤད་བྱ་རྒྱུ་བཅས་གསུངས་པ་འདི་བསྐྱར་བཅོས་ཚིག་བརྗོད་སྙན་སེང་ཞུ་ཆོག་པ་ཅིག། འགན་འཛིན་དབང་ཆ། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་སྲིད་སྐྱོང་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་སྲིད་སྐྱོང་པས་ཐད་ཀར་རམ་བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་སྒྱུར་བྱ་རྒྱུ། ཁྱད་པར་སྲིད་སྐྱོང་པས་འཛིན་སྐྱོང་འགན་འཛིན་གྱི་ལས་འགན་དབང་ཐོག་ནས་ཅེས་ནང་གསེས་དང་པོ་གཉིས་པ་གསུམ་པ་དེ་རང་འཇགས་བྱས་རྗེས་ཞུ་ཡས་དང་། ཨ་ནི་ཟུར་བརྗོད་བྱས་ཡོད། དེ་ཕྱིན་པ་མཆོག་ལ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུས་པའི་ཐོག་ནས་དེའི་ཐོག་ལ་མ་ཚང་དགོས་སྤྱི་འཐུས་རྣམ་པས་མ་མཁྱེན་པ་ཡོད་མ་རེད། དེའི་སྐོར་ལ་སྤྱི་ཚོགས་ནང་ལ་བགྲོ་གླེང་དང་དགོངས་ཚུལ་རིམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་གནས་ཚུལ་ཐུགས་དྲན་གསོ་བའི་ཆེད་དུ་གནས་ཚུལ་རེ་ཟུང་ཅིག་གསལ་ཁ་འདོན་ཡ་ལ་སྙན་སེང་ཞུས་ན་བསམ་པ་རེད་ཅིག་དྲན་སོང་། ད་བར་ལམ་ང་རང་ཚོ་མང་གཙོ་ཆ་ལག་ཚང་བ་ཅིག་ཡོང་ཡ་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ཆུང་སའི་སྐབས་ནས་དགོངས་པ་ཡོད་བསྡད་པའི་བསྒྱུར་བཅོས་ཆེན་པོ་ཞེ་པོ་ཅིག་ད་ང་ཚོ་འཕོ་འགྱུར་ཆེན་པོ་ཅིག་དེ་ཡང་ལོ་400ལ་ཉེ་བའི་ལོ་རྒྱུས་རང་བཞིན་ལྡན་པའི་འཕོ་འགྱུར་ཆེན་པོ་དེ་འདྲས་ཅིག་འགྱུར་བ་གནང་པའི་སྐབས་ཀྱི་ད་གནས་སྟངས་ཅིག་ལས་འབྲེལ་བ་ཆགས་ཡོང་ཡ་ཅིག་ཡིན་པ་ཡིན་དུས་ཙམ་པ་དེ་དང་བསྟུན་བྱས་བཅའ་ཁྲིམས་འགྱུར་བ་ཕྱིན་པ་རེད། འགྱུར་བ་ཕྱིན་པའི་ནང་ལོགས་ལས་ཆ་ལག་མང་ང་ཅིག་ཕྱིན་པ་རེད་དེ། གནད་དོན་རེ་ཟུང་རེ་ཟུང་ད་དུང་ཡིན་ན་ཡང་འགྲོ་མ་ཐུབ་པ་དང་། དེ་ལ་བསྟུན་བྱས་བསྐྱར་བཅོས་མ་ཐུབ་པའི་གནད་འགག་ར་བོ་མཐོང་སོང་། ལྷག་པར་དུ་ད་རེས་ལོ་རྒྱུས་ལྡན་པའི་འཕོ་འགྱུར་འདིའི་སྐབས་ལ་བོད་མིའི་ཆབ་སྲིད་ཀྱི་ཁྲིམས་མཐུན་བདག་དབང་དང་ལོ་རྒྱུས་ཀྱི་རྒྱུན་མཐུད་ཀྱི་མཚོན་རྟགས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་བཀའ་བློན་ཁྲི་པའི་མིང་ཚིག་འདི་སྲིད་སྐྱོང་གི་མིང་ཚིག་ཐོག་ལ་བསྒྱུར་ཡ་འདི་ཁོ་རང་བཞིན་གྱི་འཕོ་འགྱུར་འདི་དང་འབྲེལ་བ་ཡོད་པའི་གནད་འགག་ཅིག་དང་། ཨ་ནི་དོན་གྱི་ཆ་ནས་འགྱུར་བ་ཕྱིན་པ་གང་ཞིག་ལ་ཚིག་གི་བེད་སྤྱོད་བྱེད་ཕྱོགས་ཐོག་ལ་ཏག་ཏག་མ་བསྡད་པའི་གནད་འགག་ཅིག་མཐོང་པ་ཡིན་དུས། ད་རེས་བསྐྱར་བཅོས་ཁྲིམས་འཆར་འཁྱེར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ཞེས་སྙན་སེང་ཞུ་ཡ་དང་། སྲིད་སྐྱོང་གི་མིང་ཚིག་ཟེར་ནས་མི་འདུག་ཐ་སྙད་འདི་དེ་སྔ་ནས་བོད་ཀྱི་སྲིད་སྐྱོང་ཡོད་པའི་ལམ་ལུགས། དེ་སྔའི་ཆོས་སྲིད་གཉིས་ཀྱི་གནས་བབ་སྐབས་ཀྱི་གོ་དོན་དང་གཅིག་མཚུངས་མིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་སྔའི་སྲིད་སྐྱོང་སྐབས་ཀྱི་འགན་དབང་དང་དེ་ཆོས་སྲིད་གཉིས་ཆ་ཡོད་པའི་སྐབས་གཅིག་དང་། ཨ་ནི་གནས་བབ་དུས་ཚོད་རྒྱས་བཅད་ཅིག་གི་ནང་ལ་ཡིན་པ་ཅིག་ད་ད་ཆ་སྲིད་སྐྱོང་གི་གནས་བབ་འདི་ དེ་སྔའི་ཅིག་ང་ཚོ་སྲིད་སྐྱོང་བེད་སྤྱོད་བྱེད་ཡས་ཀྱི་ཚིག་དེ་དང་ཏོག་ཙམ་མ་འདྲ་ཅིག་ཡིན་པ་ཅིག་ད་ངོས་འཛིན་ཞུ་གི་ཡོད། དེའི་ཐོག་ནས་བཀུར་འོས་སྤྱི་འཐུས་ཁ་ཤས་ལ་དགོངས་ཚུལ་ཡོང་སྲིད་ཀྱི་རེད་ལ། དེ་སྔའི་བཅའ་ཁྲིམས་ནང་ལོགས་ལ་སྡེ་སྲིད་ལྷན་ཚོགས་ཀྱི་གནས་བབ་ཅིག་ཡོད་རེད། དེ་ཡང་འགྱུར་བ་ཕྱིན་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་གི་མ་འོངས་པའི་སྐུའི་ཡང་སྲིད་ཐོག་ལ་འབྲེལ་བ་ཅིག་ཆགས་ཡས་ཀྱི་དེ་འདྲའི་གི་མཐོང་ཚུལ་དང་ག་རེ་ཟེར་དགོས་རེད། འགྲེལ་བཤད་སྐྱོན་མཁན་ཡོད་རེད་དེ། ད་ཆ་དེའི་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་ཆགས་ཚར་བ་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། བྱེད་དུས་ད་རེས་འདི་སྲིད་སྐྱོང་གི་གནས་བབ་དེའི་ཐོག་ལ་དེ་འབྲེལ་བ་ཡོད་མ་རེད་ཅེས་ཞུ་བ་གི་འདོད་པ་རུ་བྱུང་སོང་། དེ་ནས་གལ་ཆེ་གཅིག་ལ་སྲིད་སྐྱོང་གི་ཐ་སྙད་འདི་གཏན་འབེབས་བྱས་ཐོག་ལ་མང་ཚོགས་ཀྱི་འཕེལ་རིམ། མང་གཙོའི་འཕེལ་རིམ་འདི་དང་ལྷག་པར་དུ་ད་ལྟ་ཉིད་ཀྱི་འཕོ་འགྱུར་ཆེན་པོ་འདི་དེ་ཉིད་གོང་དུ་ཞུས་པ་འདི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་བྱས། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོས་ཏན་ཏན་དགོངས་པ་དེ་བཞེས་ཡོད་རེད། དེ་ལས་ལྷག་པ་ཅིག་སྐྱབས་མགོན་རིན་པོ་ཆེ་རང་གི་ཚིག་འདི་གོ་དོན་ཐོག་ལ་དགོས་པ་རྒྱུ་མཚན་གྱི་འགྲེལ་བརྗོད་ད་བར་ལམ་བཀའ་སློབ་གནང་བ་ནང་ལ་འདུག་ལ། དེ་ཚོ་མཇུག་ལ་སྙན་སེང་ཞུས་ཆོག་པ་ཅིག་ཞུ་གི་ཡིན། ད་ལྟའི་སྲིད་སྐྱོང་ཟེར་ཡའི་ཚིག་འདི་མ་ཞུ་དགོས་ཀྱི་མ་རེད་དེ། འདི་ད་ལྟའི་ང་རང་ཚོའི་འཛམ་བུ་གླིང་རྒྱལ་ཁབ་ནང་ལ་བེད་སྤྱོད་ཐེབས་བསྡད་ཀྱི་སྲིད་འཛིན་དང་སྲིད་བློན་གྱི་གནས་བབ་བཟོ་འདྲ་ཅིག་ལ་གོ་ནའི་འགྲིག་གི་ཡོད་མ་རེད་ལ། དེ་མ་རེད་ཟེར་བྱས་བྱས་གསལ་པོ་བྱས་བྱས་ཞུ་ཡ་ཡིན། དེ་དོན་དག་ལ་མིན་པ་ཅིག་རང་ངོས་འཛིན་ཞུ་གི་ཡོད། བྱེད་དུས་འགྱུར་འགྲོས་ཆེན་པོ་འདིའི་གི་འོག་ནས། ཆབ་སྲིད་ཀྱི་འགྱུར་འགྲོས་འདི་འདྲ་ཅིག་གི་འོག་ལ། གལ་འགངས་ཅན་གྱི་ཐ་སྙད་ཅིག་གསལ་སྟོན་མ་ཐུབ་པ་ཡིན་ན། ཁྲིམས་ཀྱི་ནུས་པ་ལྡན་པ་ཅིག་མ་ཆགས་པ་ཡིན་ན། འདི་གནས་སྟངས་དེ་ག་འདྲ་འདྲ་ཆགས་ཀྱི་ཡོད་འགྲོ་བསམ་པ་རབ་ཅིག་དང་། ཨ་ནི། ད་ལྟའི་ང་རང་ཚོའི་གནས་བབ་འདིའི་ཐོག་ལ་བེད་སྤྱོད་ཅིག་གནང་མ་ཐུབ་པ་ཡིན་ན། སླད་ཕྱིན་འབྱུང་སྲིད་སྐྱོང་ཟེར་ཡས་ཀྱི་མིང་ཚིག་དང་ཐ་སྙད་འདི་ང་རང་ཚོའི་ག་རེ་ཞུ་དགོས་རེད། བརྡ་དག་གི་ཡིག་ཆའི་ནང་ལ་ནི་ཁོ་ཡལ་འགྲོ་གི་མ་རེད། བསྡད་ཀྱི་རེད་དེ། སྤྱི་ཚོགས་ཀྱི་དགོས་མཁོ་དང་ཁ་རྒྱུན་དང་བེད་སྤྱོད། ལྷག་པར་དུ་ཆབ་སྲིད་ཀྱི་རིག་པའི་མིང་ཚིག་ནང་ལ་གནས་བབ་ར་བོ་བསྡད་མ་ཐུབ་པ་ཅིག་ཆགས་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་མཐོང་གི་འདུག་དེའི་ཐོག་ལ། དེའི་ཐོག་ལ་ངས་རིང་པོ་ཞུ་མ་དགོས་ཐོག་ནས། སྲིད་སྐྱོང་ཟེར་ཡས་ཀྱི་དེའི་སྐོར་ལ་ཨིན་ཇིའི་ནང་ལ་Political Leaders བྱས་བྱས་སྐྱབས་མགོན་རིན་པོ་ཆེ་བསྒྱུར་གནང་བཞག་ལ། Political Leaders ཟེར་དུས་ཙམ་པ་ཡང་ཆབ་སྲིད་ཀྱི་ངོ་བོ་ཞེ་པོ་བྱས་བྱས་ང་རང་ཚོ་མིའི་ལུང་པའི་ནང་ལ་བསྡད་བྱས་གནས་བབ་ཅིག་གི་ཐོག་ནས་ཆབ་སྲིད་ཀྱི་ལས་ཀ་བྱས་ན་འགྲིག་དང་མ་འགྲིག་གི་གནས་སྟངས་འགྲེལ་བཤད་རྒྱག་མཁན་ཡོང་སྲིད་པ་ཅིག་ད་ཡོང་གི་ཡོད་རེད། ཡིན་ནའི་ང་རང་ཚོ་རང་དབང་ལུང་པའི་ནང་ལ་བསྡད་ནས་མང་གཙོའི་རྒྱལ་ཁབ་ཀྱི་རང་དབང་དང་མང་གཙོའི་ཁེ་ཕན་འདི་ཁྲིམས་དང་མཐུན་པའི་ཐོག་ནས་ལོངས་སུ་སྤྱད་བྱས་ད་ལྟ་བར་དུ་བསྡད་ཡོད་རེད། གནས་ཚང་རྒྱལ་ཁབ་ཀྱི་མཛའ་འབྲེལ་ཡོད་པའི་རྒྱལ་ཁབ་ལ་གནོད་གཞི་མེད་པའི་ལས་ཀ་བྱས་དེ་ལ་བཀག་འགོག་ད་ལྟ་བར་དུ་བྱས་པ་ཡོད་མ་རེད་ལ། དེ་མ་འོངས་པ་ལ་ཡོང་གི་རེད་བསམ་བསམ་ར་ཅིག་མི་འདུག་བྱས་ཙང་ངས་འདིའི་སྐོར་ལ་རིང་པོ་ཞུ་མ་དགོས་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཨི་ཊ་ལི་ལ་འདིའི་སྐོར་ལ་འགྲེལ་བཤད་ཅིག་གནང་བཞག་བཀའ་སློབ་འདི་ཕྱག་དེབ་ཚང་མའི་ཕྱག་ལ་ཡོད་པ་ཡིན་དུས། དེ་ངས་འདི་ནས་མར་ཐུགས་དྲན་གསོ་ཡ་ཆེད་དུ་ཅིག་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ ང་ཚོའི་དེའི་སྒྲིག་འཛུགས་ཤིག་ཡོད་པ་རེད། དེ་ནི་བཙན་བྱོལ་བའི་སྡེ་ཚོགས་ཤིག་ཡོད་པ་དེ་ལ་ལྟ་རྟོག་བྱེད་མཁན་གྱི་སྒྲིག་འཛུགས་ཤིག་དགོས་པ་རེད། སྒྲིག་འཛུགས་འདིའི་འགོ་ཁྲིད་མཁན་ཆགས་ཡོད། བཀའ་བློན་ཁྲི་པ་འོས་འདེམས་ཟིན་རྗེས་ངའི་གཞུང་འབྲེལ་གྱི་དབང་ཆ་རྩིས་འབུལ་བྱེད་པའི་སྐབས། སྲིད་སྐྱོང་ཟེར་བའི་མིང་ཚིག་འདི་བེད་སྤྱོད་བྱས་པ་ཡིན། ང་རང་ལོ་16་སྐབས་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཆབ་སྲིད་ཀྱི་དབང་ཆ་རྩིས་ལེན་ཞུས་པ་ཡིན། ད་ཆ་ལོ་60་ཕྱིན་པའི་རྗེས་ལ་མང་གཙོའི་ཐོག་ནས་འོས་འདེམས་བྱས་ཏེ་ཐོན་པའི་བློ་བཟང་སེང་གེ་ལ་སྲིད་སྐྱོང་གསར་པ་ཆགས་ཡོད། མང་གཙོ་མཚན་ཉིད་ཚང་བའི་ཐོག་ནས་འོས་འདེམས་བྱས་ཏེ་ཐོན་པའི་འགོ་ཁྲིད་སྲིད་སྐྱོང་ལ་དབང་ཆ་རྩིས་འབུལ་ཞུ་བ་འདི་དངོས་གནས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་བའི་དོན་དག་ཅིག་འདི་ཆགས་ཡོད། འདི་ཧ་ཅང་ཡག་པོ་བྱུང་སོང་ཞེས་བརྗོད་འདོད་བྱུང་། དེ་འདྲ་ཡིན་དུས་སྲིད་སྐྱོང་ཞེས་བརྗོད་ན་པོ་ལི་ཊི་ཀལ་ལི་ཌར་དང་ང་ཚོས་སྲིད་སྐྱོང་ཞེས་བརྗོད་པ་གཉིས་ཏག་ཏག་འགྲོ་གི་འདུག་ཟེར། བཀའ་སློབ་དེའི་ནང་ལ་དེ་གནང་ཤག་དེ་འདྲ་ཡིན་དུས་དེ་ལས་ལྷག་ག་ཅིག་གིས་ད་ངས་འགྲེལ་བཤད་ཞུས་པ་ཡིན་ནའི་དགེ་མཚན་མེད་པ་རབ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ། གཞི་རྩའི་དེ་བ་ཡང་སྤྱི་འཐུས་སྒེར་གྱི་གྲོས་འཆར། བཅའ་ཁྲིམས་བསྐྱར་བཅོས་ཀྱི་དེ་འདྲའི་འདུག་སྟེ། ལེའུ་ལེའུ་རབ་ཅིག་ཡིན་དུས། དེ་འདྲ་འདི་གནད་འགག་རབ་བྱས་བྱས་ད་ནི་སྐབས་དེའི་གྲོས་ཚོགས་ཐོག་ལ་ང་ཚོ་དུས་ཚོད་མ་འདང་བྱས་བྱས་བསྣམས་ཐུབ་ཡོད་མ་རེད། ད་རེས་ཆེད་མངགས་གོ་བསྡུར་ཞུས་པའི་ཐོག་ནས་དེ་གལ་ཆེན་པོ་བྱས་བྱས་དེ་གྲོས་ཚོགས་ལ་ཕུལ་བའི་གནད་འགག་དེ་འདྲ་ཞིག་ཡིན། གཞན་དག་གིས་ཡང་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་ལེའུ་བསྐྱར་བཅོས་གཟིགས་དགོས་ཀྱི་ཡོད་པ་ཡིན་ན། དེ་ལ་བཀའ་ཤག་དགག་པ་ཞུ་ཡ་ད་དེ་གལ་མེད་དེ། ཨ་ནི་ཡང་དུས་ཚོད་རིམ་པས་གནང་པ་ཡིན་ནའི་ཆོག་གི་རེད་བསམ་བསམ་རེ་ཅིག་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་39་པ། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་འདི། གོང་དུ་ཁྲིམས་འཆར་འདོན་མཁན་གྱིས་འགྲེལ་བརྗོད་གནང་པ་དེ་ཚོའི་ཐོག་ལ་ནས་རྒྱབ་སྐྱོར་གཙང་མ་ཞུས་པའི་ཐོག་ནས་འགྲེལ་བཤད་མང་པོ་མ་དགོས་ཐོག་ནས་རྒྱབ་སྐྱོར་གཙང་མ་ཞུ་གི་ཡོད་ཞུ་གི་ཡོད། ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་བྱས། ད་རིང་བཅའ་ཁྲིམས་བསྐྱར་བཅོས་འདི་ཕྱིན་པ་ཡིན་ན། བཅའ་ཁྲིམས་དང་སྒྲིག་གཞི་ཁང་ནང་ལོགས་ལ་ཡ། བཀའ་བློན་ཁྲི་པ་དེ་སྲིད་སྐྱོང་བསྒྱུར་ཡས་ཀྱི་ཡིག་ཆ་འདི་ག་འདི་ཆ་ཚང་ཅིག་གྲ་སྒྲིག་ཡོད། བཀའ་ཤག་ནས་གྲ་སྒྲིག་གནང་བཞག་དེ་ཡིན་དུས་ཙམ་པ་ལ་ཡ་འདི་ཕྱིན་པ་ཡིན་ན་ཨ་ནི་ཡང་རྗེས་སུ་འདི་དང་འབྲེལ་བའི་ལས་རིམ་གཞན་པ་དེ་འདྲ་ཡོང་ཡ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ད་བརྗོད་པ་དང་པོ་དང་གཉིས་པ་གཉིས་ཀ་མཉམ་དུ་འགྲོ་ཡ་ཡིན། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་ནང་བགྲོ་གླེང་ལྷུག་པོ་གནང་ནས་ཁག་ཅིག་གིས་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡིན་པ་དང་ག་རེ་ད་ལྟའི་སྐབས་ལ་ཡང་སྲིད་སྐྱོང་ཞེས་པའི་ཐ་སྙད་དེ་བེད་སྤྱོད་བྱས་པ་ཡིན་ན་ང་ཚོའི་ཆབ་སྲིད་ཀྱི་གནས་བབ་ཐོག་ནས་རན་པོ་ཞིག་ཡོང་མིན་སྐོར་དང་། ཡང་ཁག་ཅིག་གིས་བཀའ་བློན་ཁྲི་པ་ཞེས་པའི་ཐ་སྙད་རང་འཇགས་བཞག་ན་འགྲིག་འདུག་ཅེས་གསུང་མཁན་བྱུང་བ་སོགས་བགྲོ་གླེང་ལྷུག་པོ་གནང་། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་དེ་སྒྲུབ་དགོས་ཀྱི་ཡོད་རེད། ང་ཚོས་རང་ངོས་ནས་དང་པོ་ཉིད་ནས་ཡོང་དུས་སྒང་སེམས་ནང་གི་དམ་བཅའ་ཞིག་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་མ་ཤེས་ཡ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་ཤེས་བཞིན་པའི་རྦད་དེ་ཡ་ནི་ག་རེ་ལོགས་ཀ་ཞིག་ག་འགྲོ་ཡ་དེ་བསམ་བློ་རྩ་བ་ཉིད་ནས་མེད། བྱས་དེ་སྒང་ཐག་རིང་གི་སྒང་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་པ་སོང་ཙང་རྒྱབ་སྐྱོར་བྱེད་ཀྱི་ཡིན། གསུམ་པ་ལ་རྒྱལ་བ་རིན་པོ་ཆེ་གི་དངོས་སུ་བཀའ་གནང་བསྡད་ཡ་དེ་ཕུགས་རྒྱང་རིང་པོ་ཞིག་ག་གཟིགས་བསྡད་ཡོད་པ་དེ་གསལ་པོ་ཞིག་རེད། ཁ་སང་ཚོགས་གཙོ་གི་ད་ལྟ་དབུ་འཛུགས་གཏམ་བཤད་ཀྱི་ནང་ལོགས་ཡི་ད་ག་རང་ཡོད་རེད། བྱས་དེ་སྒང་མ་འོངས་པའི་གནས་སྟངས་ཤིག་ག་ང་རང་ཚོས་མཐོང་ཐུབ་མ་ཐུབ་མཁན་གྱི་གནས་སྟངས་ཤིག་ག་མ་འོངས་སྔོན་གཟིགས་ཀྱི་གཟིགས་བསྡད་ཡོད་པ་ཡིན་པ་སོང་ཙང་དེའི་ཆ་ཚང་གི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ག་ནང་བཞིན་བཙན་བྱོལ་ནང་བསྡད་མཁན་གྱི་མི་མང་རེད། བོད་ལ་ཡོད་མཁན་རེད། འདི་གའི་དེ་ཆ་མང་པོ་ཅིག་དེ་རིང་སང་ཉིན་གྱི་བོད་ཀྱི་ནི་ག་རེ་ཛ་དྲག་གི་གནས་ཚུལ་ཅིག་འགྲོ་གི་ཡོད་པའི་སྐབས་འདིའི་ཆ་ཚང་ལ་བརྟེན་ཅིག་ད་ལྟ་མང་པོ་ཅིག་ཞུ་མི་དགོས་པ་ཅིག་གྲོས་འཆར་འདི་རྒྱབ་སྐྱོར་གཙང་མ་ཞུ་གི་ཡིན། ཁྲིམས་འཆར་འདི་རྒྱབ་སྐྱོར་གཙང་མ་ཞུ་གི་ཡིན། འོ་དེ་བྱ་ཡིན། བཀའ་བློན་ཁྲི་པ་ཡོང་གི་རེད། ཕེབས་ཀྱི་རེད། ཡོང་གི་རེད། ཕེབས་ཀྱི་རེད། ལོ་ལྔ་ལྔ་ནས་སྒྲིག་འཛུགས་འདི་གནས་དགོས་དུས་ཙ་ནས་ད་ལྟ་ངས་ཀྱི་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ནས་ང་ཚོའི་གནས་ཚང་རྒྱལ་ཁབ་ལ་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡོད་ད་ཞེས་བྱས་ང་རང་ཚོའི་སྦྱིན་པ་དེ་ཕར་སྤྲད་པ་ཡིན་ན། ཕར་ཕྱོགས་ནས་རྒྱ་མིའི་གནོན་ཤུགས་རྒྱ་གར་ལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། བོད་པ་སྐྱབས་བཅོལ་བ་དེ་གས་ཆབ་སྲིད་ལས་ཀ་བྱེད་བཅུག་རྒྱུ་མི་འདུག་ཞེས་བྱས་སྤྲད་བསྡད་དུས་ཙ་ནས་དེ་འདྲའི་གནད་འགག་ཅིག་གི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་ལ་ཡ་དོ་ཕོག་འགྲོ་གི་མ་རེད། རྩ་བ་ནས་ཨ་ནི་འདི་ང་ཚོས་འགན་ལེན་ཐུབ་ཀྱི་རེད་ཞེས་བྱས་གསུངས་པ་ཡིན་ན། རྒྱབ་སྐྱོར་བྱེད་ཡས་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་མིན་པ་ཡིན་ན། དེ་འདྲའི་གི་ནོ་ཟེར་ཡས་ནམ་ཞིག་ཆགས་པའི་སྐབས་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ད་ང་རང་ཚོ་ག་རེ་ཡིན་ནའི་ཁོང་གི་གཟི་བྱིན་གྱི་གང་བྱས་ང་ཚོ་ག་རེ་ཡིན་ནའི་ཅིག་འགྲིག་འགྲོ་གི་རེད། ཡིན་ནའི་སྤྱན་རས་གཟིགས་མིའི་ཤ་ཁྲག་སུ་ཨ་ནི་ཕེབས་ཡོད་དུས་ས་ནས་ནམ་ཞིག་མེད་པའི་དུས་ཚོད་ཡོད་པ་དེ་ང་རང་ཚོ་འདོད་ནས་མ་འདོད་ནས་དེ་ང་རང་ཚོས་ངོས་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་དུས་ཚོད་དེ་ལ་ཡ་ང་ཚོའི་གི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པས་དེ། ལོ་རྒྱུས་ཀྱི་ཐོག་ན་སྲིད་སྐྱོང་ཟེར་ཡག་གི་ཚིག་དེ། ཚིག་དང་པོ་ཐོན་ཡག་དེ། རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་སུ་ཐོན་གྱི་འདུག་ཕྱི་ལོ་1757་ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་སྙུང་གཞི་ཆེན་པོ་ཅིག་གནང་བའི་སྐབས་སུ་ལ། དེའི་སྐབས་སུ་ང་ཚོ་བོད་པའི་སྤྱི་ཚོགས་ནང་རྒྱལ་བ་སྐུ་ཕྲེང་བདུན་པ་གི་ཕྱག་རོགས་དུ་ད་ཅིག་སྲིད་ཀྱི་ལས་ཀ་བྱེད་མཁན་ཅིག་བསྐོ་ཡག་གི་ཡར་མར་བགྲོ་གླེང་མང་པོ་བྱས་སྐབས་སུ་ལ། དེའི་སྐབས་སུ་ལ་ཚང་མ་གི་ཚིག་དེ་སྲིད་སྐྱོང་དེ་བེད་སྤྱོད་བཟོ་གི་འདུག་སྲིད་སྐྱོང་དེ། དེའི་སྐབས་སུ་ད་ལྟ་ང་ཚོ་ལོ་རྒྱུས་ཡོངས་གྲགས་བརྩིས་པ་ཡིན་ན་སྲིད་སྐྱོང་དང་པོ་དེ། ཨ་ནི་སྲིད་སྐྱོང་བདེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་ཟེར་ཏེ། དེའི་སྐབས་སུ་ཕྱི་ལོ་1958་ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་དེ་སྐུ་གཤེགས་པ་རེད། དེའི་གི་བར་ནས་སྲིད་སྐྱོང་དེ་དང་པོ་བཏགས་ཏེ། དེ་ད་ལྟའི་བར་དུ་སྲིད་སྐྱོང་རང་གི་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་མིང་བཏགས་ཡག་དེ་སྲིད་སྐྱོང་བདུན་བྱུང་ཤག་ད་དུང་སྲིད་སྐྱོང་སྟག་བྲག་གི་བར་དུ་སྲིད་སྐྱོང་རེ་རེ་གི་ཨ་ནི་ཅིག་སྲིད་འཛིན་ཡག་གི་ལོ་དེ་20་དང་15་དང་8་དང་ཨ་ནི་གང་ལ་གང་འཚམ་གྱི་ལོ་རྒྱུས་ནི་དེ་བྱུང་བསྡད་ཤག་སྐབས་སྐབས་ང་ཚོ་གི་ལོ་རྒྱུས་བེད་སྤྱོད་ཁ་ཤས་ཀྱི་ནང་ལ་སྲིད་སྐྱོང་རྒྱལ་ཚབ་ཟེར་ཏེ་མཉམ་དུ་ཡང་བེད་སྤྱོད་བྱེད་ཀྱི་འདུག་དེ་ཡིན་དུས་ང་རང་ཚང་མ་ཧ་གོ་དགོས་རེད། རྒྱལ་བ་སྐུ་ཕྲེང་བརྒྱད་པ་ནས་13་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་མང་པོ་ཅིག་ཨ་ནི་ཅིག་སྐུ་ཚེ་ཐུང་ཐུང་གི་ཐོག་ལ་སྲིད་སྐྱོང་མ་ཐུབ་པ་ཡིན་པ་ཡིན་ཙང་། བོད་ཀྱི་ལོ་རྒྱུས་མང་ཆེ་བ་དེ་སྲིད་སྐྱོང་ཚོ་གིས་སྐྱོང་བསྡད་ཡོད་པ་གི་དེ་གནས་སྟངས་ཅིག་བྱུང་ཤག་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་སྐབས་སུ་ཡང་ཨ་ནི་ཅིག་ག་རེ་ཟེར་བ་དེ་སྲིད་ཀྱི་མཛད་འགན་མ་བཞེས་སྔོན་ལ་ཡང་སྲིད་སྐྱོང་དང་རག་དེ་ག་རང་ཡོད་བསྡད་པ་ཅིག་རེད་ཤག་དེ་ཡིན་དུས་ད་ལྟ་གི་དུས་སྐབས་འདི་ལ་ཨ་ནི་རྒྱལ་བ་སྐུ་ཕྲེང་14་པའི་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་དེ་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་ལ་མར་གནང་ཡག་དེ་ལོ་རྒྱུས་ཐོག་ནས་དེ་སྐབས་སུ་ང་ཚོ་ལག་བསྟར་བྱེད་ཡག་ཚང་མ་དང་ཨ་ནི་གཅིག་མཚུངས་དང་བཅས་ལོ་རྒྱུས་རང་ལ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་ཟེར། ངས་གཉིས་པ་དེ་དེ་ཞུ་ཡག་ཡིན། མཐའ་མར་སྤྱི་མོས་ཐོག་ནས་བཅའ་ཁྲིམས་དོན་ཚན་19་པའི་ནང་གསལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་མཚན་གནས་བཀའ་བློན་ཁྲི་པ་ཞེས་པའི་ཐ་སྙད་དེའི་ཚབ་ལ་སྲིད་སྐྱོང་ཞེས་བསྐྱར་བཅོས་གཏན་འབེབས་བྱུང་བ་རེད། རྩ་བའི་དགག་བྱའི་གི་རྣམ་འགྱུར་གྱི་ཐོག་ནས་དགོངས་ཚུལ་གསུང་མཁན་བྱུང་སོང་། ཡང་རྗེས་སུ་ང་མཁྲེགས་བཟུང་གང་ཡང་མེད་གསུང་ཡག་གི་གནས་ཚུལ་དེ་འདྲའི་བྱུང་སོང་། དེ་ཡིན་བསམ་པ། ད་ཚོགས་གཙོས་དང་པོ་ལྟ་ཡ་དེ་སྤྱི་མོས་ཀྱི་གཏན་ལ་ཕབ་ཐུབ་ཀྱི་འདུག་མི་འདུག་ལྟ་ཡ་ཡིན། སྤྱི་མོས་ཀྱི་གཏན་ལ་ཕབ་པ་ལ་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་ཀྱི་གཏན་ལ་ཕབ་པ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁྲིམས་འཆར་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱུང་བ་ནི་གྲོས་ཚོགས་ཀྱི་གཟི་བརྗིད་རེད་ཅེས་ཁ་སྣོན་གསལ་བཤད་འདི་ལྟར་གནང་ཡོད། ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ལྔ་པའི་འདིའི་ཐོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཡོད་པ་འདི་ང་ཚོ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་ཐུབ་པ་འདི་གྲོས་ཚོགས་འདི་གི་གཟི་བརྗིད་ལ་ཡ་ངོས་འཛིན་ཞུ་གི་ཡོད། གྲོས་ཚོགས་ནང་ལ་བཀའ་མོལ་གསུང་མཁན་མང་པོ་ཅིག་གིས་ད་ག་རང་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་འདི་སྒྲུབ་པའི་ཐབས་ཤེས་བྱེད་ཀྱི་ཡོད། ད་ག་རང་དམིགས་ཡུལ་གྱི་ཆེད་དུ་ལངས་པ་ཡིན་གསུང་མཁན་མང་པོ་ཞིག་བྱུང་སོང་། གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ག་འདི་གདམ་ཁ་བྱེད་ཡ་ཡོད་མ་རེད་ཟེར་གསུང་མཁན་བྱུང་སོང་། དེ་ཡིན་པའི་སོང་ཙང་སྐུ་མདུན་གྱི་དགོངས་གཞི་ག་རེ་ཡིན་པ་ཡིན་ནའི་ང་ཚོ་སྒྲུབ་ཐབས་བྱེད་ཡ་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། འདི་ཅིག་ཞུ་སྙིང་བྲོ་སོང་། རྩ་བའི་གྲོས་ཚོགས་ངོས་ནས། ལྷག་པར་དུ་ཚོགས་གཙོ་སྦྲེལ་པོའི་ངོས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་ཡོད་པ་འདི། དཔེར་ན་ཚོགས་གཙོ་ལྟ་བུ་འགྲུབ་པ་ཕྱིན་པ་ཡིན་ན། ཟླ་ཉིན་ཝ་ཤིང་ཊོན་ཌི་སི་ལ་དུས་འཁོར་དབང་ཆེན་སྐབས་ལ་ཡ། དེ་དུས་ཚོགས་གཙོའི་འགན་འཁྱེར་བསྡད་ཡོད་རེད། ད་ནང་བཞིན་གྱི་དེའི་སྐབས་ལ་བདམས་ཐོན་བཀའ་བློན་ཁྲི་པ་གཉིས་བཀའ་འགུག་གནང་པའི་ཐོག་ནས། ཨ་ནི་ངས་ཚིག་དེ་འདྲ་བེད་སྤྱོད་གཏང་གི་ཡིན་ད་ཟེར་ནས་བཀའ་སློབ་གནང་པ་དེ་གའི་ཆ་ཚང་ཅིག་ཤེས་ཀྱི་ཡོད་པའི་ཐོག་ནས། དེའི་སྐབས་ལ་སྤྱི་འཐུས་རྒྱུན་ལས་ལ་སྙན་སེང་ཞུ་ཡ་བྱུང་། ཐབས་ཤེས་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་གིན་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་ཞུས་པ་རེད། སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་ཞུས་ནས་མཐའ་མ་བཞུགས་མོལ་ཚོགས་འདུ་ལ་འཁྱེར་དགོས་ཡ་གི་བཀའ་མོལ་ཅིག་བྱུང་བ་རེད། བཞུགས་མོལ་ཚོགས་འདུ་ལ་འཁྱེར་དགོས་ཡ་དེ་ཡང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལ་འཁྱེར་བྱས་དེའི་སྔོན་ལ་ཡང་བཙན་བྱོལ་བོད་གཞུང་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་ཚར་བ་སོང་ཙང་། སྤྱི་ཚོགས་ཀྱི་ཁྲོད་ལ་ཡ་གནས་ཚུལ་འདི་ག་འདྲ་འདྲ་ཞིག་འགྲོ་ཡོང་བསམ་ནས། ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་མ་འཁྱེར་སྔོན་ནས་བཞུགས་མོལ་ཚོགས་འདུ་ནང་ལོགས་ལ་གོ་བསྡུར་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་སེ་ཆགས་པ་རེད། བཞུགས་མོལ་ཚོགས་འདུ་ནང་ལ་བཀའ་མོལ་ཞུ་བའི་སྐབས་ལ། ཨ་ནི་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་གསུང་སྟངས་དང་། ཨ་ནི་ང་ཚོ་གྲངས་ཀ་བཅས་བསྡུར་བ་རེད། ཡ་གལ་སྲིད་འཁྱེར་བ་ཡིན་ན་ག་འདྲ་བྱེད་ས་རེད་ཟེར་གྲངས་ཀ་བསྡུར་དུས་ཙམ་པ་གཏན་འབེབས་བྱེད་ཡ་ལ་ཡ་དཀའ་ལས་ཁག་པོ་ཅིག་དེའི་སྐབས་དེ་ཆགས་བསྡད་ཡོད་རེད། དེ་ཡིན་པས་སོང་ཙང་གྲོས་ཚོགས་ལ་མ་འཁྱེར་བ་རེད། འཛིན་སྐྱོང་བཀའ་ཤག་ངོས་ནས་ཐབས་ཤེས་མ་གནང་བ་མ་རེད། འཛིན་སྐྱོང་བཀའ་ཤག་གིས་ད་རིང་གྲོས་ཚོགས་ནང་ལོགས་ལ་འདི་བསྣམས་ཕེབས་ཡ་དེ་ལས་སྐུ་ངལ་ཡོད་པ་དེ་ཤེས་ཀྱི་འདུག་ལྷག་པར་དུ་བཀའ་བློན་ཁྲི་པ་རང་ད་ལྟ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་པ་ཡིན་ན་བཏང་བ་ཡིན་ན་ནི་སྲིད་སྐྱོང་ཟེར་ཡ་དེ་ད་ལྟའི་བཀའ་བློན་ཁྲི་པ་ཙམ་མ་ཡིན་པའི་མ་འོངས་པ་ཚང་མ་ལ་ཁྱབ་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་ནའི་ད་ལྟ་འབྲེལ་ཡོད་བཀའ་བློན་ཁྲི་པ་རང་ཆགས་བསྡད་ཡོད་དུས་འདི་གྲོས་ཚོགས་ནང་བསྣམས་ཕེབས་ཡ་དཀའ་ལས་དཀའ་ངལ་ཏན་ཏན་ཡོད་རེད། བསམ་གཞིག་མང་པོ་གནང་ཡོད་རེད། གྲོས་ཚོགས་ནང་སླེབས་ཐུབ་ཡོད་མ་རེད། གང་ལྟར་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡང་ད་ཚོགས་གཙོས་ཀྱི་བཀའ་ཤག་ནས་མར་ཡིག་ཐོག་ཕེབས་པ་དེ་དྲན་གྱི་མི་འདུག་བཀའ་ཤག་ནས་ཡིག་ཐོག་མར་གནང་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་ལ་བཀའ་བསྡུར་བྱུང་ཡ་དེ་བཀའ་ཤག་དགོངས་པ་དེ་འདྲ་ཞིག་འདུག་ཟེར་ནས་བཀའ་བསྡུར་བྱུང་བ་མ་གཏོགས་ཅིག་བཀའ་ཤག་ལ་ཡ་ད་རིང་འཁྱེར་མ་ཡོང་ན་འགྲིག་གི་འདུག་ཟེར་ཡ་དེ་འདྲའི་གི་སྐད་ཆ་དེ་ཚོགས་གཙོས་ཀྱི་ཡ་བཀའ་ཤག་ལ་ཡ་ལན་སྤྲད་པ་ཅིག་དྲན་གྱི་མི་འདུག་ད་འདི་ཡང་གལ་སྲིད་གྲོས་ཚོགས་ག་ཚོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ཚིག་ཐོ་ནང་ལ་གཟིགས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་ན་འདི་གཟིགས་བྱས་རྗེས་ལ་ཡ་གྲོས་ཚོགས་ལ་སྙན་སེང་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་གིན་བཀའ་ཤག་གི་གསལ་བཤད་ནང་ལ་གསལ་པོ་བྱུང་སོང་། ད་ལྟ་བཀའ་བློན་ཁྲི་པའི་གི་ཐ་སྙད་འདི་སྲིད་སྐྱོང་ལ་འགྱུར་བ་བཏང་པའི་རྗེས་འབྲེལ་གྱི་ཨ་ནི་སྲིད་སྐྱོང་གི་འགན་དབང་ལ་ཡ་འགྱུར་བ་འགྲོ་གི་ཡོད་མ་རེད། སྲིད་སྐྱོང་གི་འགན་དབང་བཅའ་ཁྲིམས་དོན་ཚན་19་ནང་གསལ་བསྡད་པ་འགྱུར་བ་ག་རེ་འགྲོ་དགོས་ཀྱི་ཡོད་ནའི་གྲོས་ཚོགས་ད་ག་རང་ནང་གཏན་འབེབས་བྱས་འགྲོ་དགོས་ཡ་གནས་སྟངས་ཅིག་རེད་མ་གཏོགས་ཅིག་གིས་འདི་འགྲོ་གི་ཡོད་མ་རེད། དེ་ནང་བཞིན་གྱི་སྲིད་སྐྱོང་གི་མཚན་བརྗེ་པོ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་སྒྲོམ་གཞི་འདི་གཞུང་གི་འགན་འཛིན་རང་གི་མཚན་གནས་ཀྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། ཡང་རྒྱལ་ཁབ་དབུ་ཁྲིད་ཆགས་དགོས་ཀྱི་ཡོད་པ་ཡིན་ན་དེ་དེ་བཞིན་གྱི་ཡང་ཁོ་རང་ཁོ་རང་གི་བཅའ་ཁྲིམས་བསྐྱར་བཅོས་དང་། ཨ་ནི་སྤྱི་ཡོངས་ཀྱི་འཛིན་སྐྱོང་གི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་དང་གྲོས་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་ག་ཚོད་ལས་དོན་བྱེད་ཕྱོགས་ལ་ཡ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ག་རེ་ཟེར་དགོས་རེད། ད་ད་རིང་དོན་དག་གཙོ་བོ་འདི་ཨ་ནི་གྲོས་ཚོགས་འདིའི་ཐོག་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་ཐུབ་པ་འདི་ཚོགས་གཙོ་སྦྲེལ་པོའི་ངོས་ནས་ཨ་ནི་ད་རིང་དེ་ཚོགས་འདུ་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡས་དང་ཨ་ནི་དེའི་མཉམ་དུ་ལམ་སྟོན་ཞུ་ཡས་འདི་ལ། དེ་རིང་དགོང་དྲོ་རང་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་སྲིད་སྐྱོང་དང་འབྲེལ་བ་ཡོད་པའི་བསྐྱར་བཅོས་འགྲོ་དགོས་སའི་དོན་ཚན་ཆ་ཚང་ལོག་ཚོགས་དྲུང་ལས་ཁུངས་ལ་ཡར་ཕུལ་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྩ་བའི་སྲིད་སྐྱོང་ཞེས་པའི་ཐ་སྙད་དེ་བོད་ཀྱི་ལོ་རྒྱུས་ནང་ཡོད་བཞིན་པའི་ཐ་སྙད་ཅིག་རེད་ལ། ལོ་སྔོན་མར་མང་ཚོགས་ནས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་སྐབས་གསུམ་པའི་དམ་འབུལ་མཛད་སྒོའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་ཀྱང་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་བོད་ཀྱི་ཆབ་སྲིད་ཀྱི་འགན་རྩིས་ལེན་ཞུས་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། ད་རིམ་པས་ང་ཚོ་དངོས་གནས་རང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ནས་ད་ད་རེས་ང་ཚོ་དེ་དངོས་གནས་རང་ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་ཞེས་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་དེ་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན་political leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་ཟེར་ཡ་ཐོན་པ་རེད། སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། དེ་རིང་བསྐྱར་བཅོས་འདི་དང་འབྲེལ་ནས་ཁྲིམས་སྒྲིག་གཞན་ཁག་གི་བསྐྱར་བཅོས་བརྗོད་པ་དང་པོ་དང་གཉིས་པའི་ཁྲིམས་འཆར་བཏོན་གནང་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་གསར་རྙིང་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་8པ་ཚེས་7་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ལྷག་མཚམས་དང་། ཕྱི་ཟླ་9པའི་ཚེས་22་འབྱུང་འཕྲོད་གཟའ་ཉི་ཚེས་ཆ་བཟང་བས་གཡང་འགུགས་བྱེད་པ་དང་ནོར་ཕྱུགས་ལེན་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁང་པ་གསར་བཟོ་དང་ཉམས་གསོ་བྱེད་པ། དེ་བཞིན་ཁང་པ་སྤོ་བ། ས་ཆ་ཉོ་བ། ཞིང་ལས་ས་བོན་འདེབས་པ། མིང་འདོགས་པར་བཟང་བ་ཡིན། ཡང་སྒོས་ལོ་ལྟར་གླང་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་ལྟར་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་འདི་ཉིན་ཕྱི་དྲོ་ཕྱག་ཚོད་3་པ་ནས་བི་ཁྲི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་དེར་ལས་དོན་རྣམས་འགོ་བཙུགས་མི་རུང་། ལྷག་པར་དུ་དེ་ཉིན་སྲེག་ཟས་འཁེལ་བས་སྦྱིན་སྲེག་དང་ནད་པར་མེ་བཙའ་རྒྱག་རྒྱུ་དང་། དེ་བཞིན་གཤག་བཅོས་བྱེད་རྒྱུ་ལ་ངན་པའི་འཛེམ་པ་གནང་དགོས། གལ་ཏེ་དགོངས་སེལ་ཁག་ངེས་པར་དུ་གནང་དགོས་ཚེ། དེའི་ལྡོག་ཐབས་སུ་བི་ཁྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཕྱར་བ་དང་། གླང་རྒན་སློག་ཅིང་གདུགས་ཤེར་སེང་གསུམ་གྱི་བཟློག་པ་བརྒྱབ་པ་དང་། མར་དཀར་པོའི་གསུར་བཏང་ནས་དར་སེར་པོ་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་བག་གི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་མི་རུང་བས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་8་པ་ཚེས་8་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྣྲོན་དང་ཕྱི་ཟླ་9་པའི་ཚེས་23་འབྱུང་འཕྲོད་ས་མེ་ཚེས་ཆ་བཞིན། ཉིན་གུང་ཕྱག་ཚོད་12་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་སྣྲུབས་འབྱུང་འཕྲོད་མེ་ཆུ་ཚེས་ཆ་བཞིན་པས་ལས་གཞི་གསར་བ་འགོ་བཙུགས་མི་རུང་། ལྷག་པར་དུ་འདི་ཉིན་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་སར་གཏོང་མི་རུང་བས་འཛེམ་པ་གནང་དགོས། ཡང་འདི་ཉིན་ཆུ་གཟའ་ཡང་འཁེལ་བས་ཕྱོགས་བཅོས་ལ་ངན་པའི་ཡིད་གཟབ་གནང་དགོས། གལ་ཏེ་འདི་ཉིན་ངེས་པར་དུ་ཕྱོགས་བཅོས་བྱེད་དགོས་ཚེ། དེའི་གཏོ་བཅོས་སུ་ནང་ནས་ཕྱིར་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡིན་ཡང་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། ཐུགས་རྗེ་ཆེ།